ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་སྣྲོན་ཟླ་བའི་ཚེས་པ་22དང་ཕྱི་ལོ་2015ལོའི་ཟླ་བ་7པའི་ཚེས་པ་8གཟའ་ལྷག་པ་དང་། ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། འཛམ་གླིང་ས་ཕྱོགས་གང་སར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་ཐོག་སྲུང་བརྩི་ཞུས་པའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་གོ་ལའི་བྱམས་བརྩེ་ལྷན་ཚོགས་སུ་དབུ་བཞུགས་ཀྱིས་བཀའ་སློབ་སྩལ་བའི་སྐོར། དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་རྣམ་གཉིས་ཨ་རིར་༧གོང་ས་མཆོག་གི་སྐུའི་གྱ་སྟོན་དང་། བརྟན་བཞུགས་ཀྱི་མཛད་སྒོར་ལྷན་ཞུགས་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་དང་། དེ་བཞིན་ད་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལེ་ཚན་ནང་སྒོམ་རྒྱག་སྟངས་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས། ལྷན་རྒྱས་ནས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ཟླ་7པའི་ཚེས་པ་6ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་80ལ་ཕེབས་པའི་སྐུའི་འཁྲུངས་སྐར། འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུས་ཡོད་པ་རེད། དེ་དང་ཆབས་ཅིག་ཕྱི་རྒྱལ་ཡུལ་གྲུ་གང་སར་ཆོས་ཕྱོགས་དང་ཆབ་སྲིད་མི་སྣ། དད་གུས་ཞུ་མཁན་གྱི་ཕྱི་རྒྱལ་མི་མང་བཅས་ཀྱིས་དྲ་རྒྱའི་ལམ་ནས་སྐུའི་འཁྲུངས་སྐར་གྱི་འཚམས་ཞུའི་བརྙན་པར་དང་། ཁག་ཅིག་གིས་རྩོམ་ཡིག་དང་ཟིན་བྲིས་སོགས་སྤེལ་བ་བརྒྱུད་༧གོང་ས་མཆོག་ལ་ཆེ་བསྟོད་ཀྱི་འཚམས་འདྲི་ཞུས་ཡོད་པ་རེད། མགོན་པོ་གང་ཉིད་མཆོག་གི་ཐུགས་ཉེ་མཛའ་གྲོགས་ཤིག་ཡིན་པ་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུ་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྙན་པར་གྱི་བརྒྱུད་ནས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་འདུག་ཊུ་ཊུ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་སྐྱེས་ཆེན་དམ་པ་ཞིག་དང་། བྱམས་བརྩེའི་བདག་ཉིད་ཅན། གཞན་དོན་ཐུགས་ཁུར་མཛད་མཁན། ཀུན་ནས་མིག་དཔེ་ལྟ་ཡུལ་ཞིག་དང་། འགྲོ་བ་མི་རིགས་རྣམས་ལ་བདེ་སྐྱིད་ཀྱི་སྙིང་སྟོབས་བསྐྲུན་མཁན་བཅས་ཡིན་པ་གསུངས་ཤིང་། མགོན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་ནས། འདི་ལྟ་བུ་མུ་མཐུད་འཁྲུངས་སྐར་སྲུང་བརྩི་ཞུ་འདོད་པའི་སྨོན་ལམ་ཡོད་ཅེས་གསུངས་འདུག། You know, you are the holiest person I have met. You are such a wonderful example of compassion and caring and just goodness. And we thank the divine for you. And may you live to celebrate many, many more years, because you are such a source of goodness, of encouragement to so many, many, many people. And it is a very great privilege that I can call you friend. And so I wish you all of the very, very best in the years to come, and that you continue to be this beacon of hope, of love, of compassion, of goodness. And God bless you. དེ་བཞིན་ཌེ་སི་མོན་ཊུ་ཊུ་མཆོག་གིས་ཁོང་རང་ཉིད་ཀྱི་སྲས་མོ་དང་ལྷན་དུ་ཡང་༧གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་འདུག། Happy birthday to you. Happy birthday to you. Happy birthday, Dalai Lama. Happy birthday to you. ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་གིས་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་གསུང་འཕྲིན་ཞིག་གནང་བའི་ནང་། ཁོང་གིས་འཛམ་གླིང་སྟེང་གི་ཆོས་དད་ཡོད་མཁན་དང་མེད་མཁན་མི་རིགས་སྣ་ཚོགས་ཡོད་པ་རྣམས་ཀྱིས། ༸གོང་ས་མཆོག་གི་བཀའ་སློབ་ལ་ཡིད་སྨོན་བྱེད་བཞིན་ཡོད་ཅེས་དང་། ༸གོང་ས་མཆོག་གིས་འགྲོ་བ་མིའི་སྤྱིའི་བདེ་སྡུག་ཐད་ཐུགས་ཁུར་ཆེ་བཞེས་ཀྱི་མཛད་འཕྲིན་སྐྱོང་བཞིན་པར་རྗེས་སུ་ཡི་རངས་ཞུས་འདུག། དེ་བཞིན་ཁ་ན་ཌའི་ཆོས་དད་རང་དབང་གི་སྐུ་ཚབ་ཨེན་ཌྲུ་བེ་ནེཊ་ཀྱིས་འཁྲུངས་སྐར་འཚམས་འདྲིའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱལ་སྤྱིའི་སྟེང་གུས་བཀུར་ཧ་ཅང་གི་ཆེན་པོ་ཞུ་ཡུལ་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་པ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན། དེ་བཞིན་ཁ་ན་ཌའི་ཆེས་མཐོའི་མི་སེར་ཞིག་ཀྱང་ཡིན་ཅེས་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྲུང་སྐྱོབ་ཐད་སྐུ་ངལ་མང་དག་ཞིག་བསྐྱོན་པ་མ་ཟད། བྱམས་བརྩེ་དང་ཞི་བདེ། འགྲོ་བ་མིའི་རིན་ཐང་སོགས་ཀྱི་བསླབ་བྱ་རྣམས་ཁ་ན་ཌའི་མི་སེར་ཙམ་དུ་མ་ཟད། འཛམ་གླིང་མི་མང་སྤྱི་ལ་སེམས་འགུལ་ཐེབས་ཡུལ་དུ་གྱུར་ཡོད་པ་གསུངས་འདུག། ཡང་ཁ་ན་ཌའི་གྲོས་ཚོགས་འཐུས་མི་བྷར་ནེ་ཊ་ཊ་ཊར་གྱིས། ཁ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་ཡུལ་དེའི་གྲོས་ཚོགས་འོག་མའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་ཞུས་ཡོད་པ་རེད། Mr. Speaker, July 6th will mark the 80th birthday of His Holiness the 14th Dalai Lama. A Nobel Peace Prize laureate and one of just six honorary Canadian citizens, His Holiness has devoted himself to spreading the values of love, peace, and compassion. He describes himself as a simple Buddhist monk, despite being revered all around the world as a champion of human rights. His Holiness preaches a middle way approach to conflict resolution based on nonviolence, compromise, and dialogue. He works tirelessly for the ultimate goal of allowing Tibetans to live freely and peacefully in an autonomous Tibet within the People's Republic of China. On behalf of the Parliamentary Friends of Tibet and the Tibetan community in my riding of Etobicoke Lakeshore, as well as across the country, I would like to wish His Holiness a happy birthday. Tashi Delek. དེ་བཞིན་ཧྥ་རན་སི་གྲོང་ཁྱེར་སི་ཊ་རཱས་བྷག་ཏུ་འཚོགས་བཞིན་པའི་ཡོ་རོབ་གྲོས་ཚོགས་ཀྱི་ཚང་འཛོམས་ཚོགས་འདུ་ཞིག་གི་ཐོག་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་ཀྲུ་ནེ་ཀི་ལམ་གྱིས་༸གོང་ས་མཆོག་གི་སྐུ་པར་ཞིག་བསྣམས་ཏེ་སྐུའི་འཁྲུངས་སྐར་སྲུང་བརྩིའི་ཉིན་མོ་འདི་ནི་བོད་མིར་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ཉིན་མོ་ཞིག་ཡིན་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་འཁྲུངས་སྐར་གྱི་ལེགས་སྐྱེས་ཡག་ཤོས་ནི། ཡོ་རོབ་མཐུན་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ལྕམ་ཧྥེ་རེ་ཌེ་རི་ཀ་མོ་གྷི་རི་ནི་དབུས་པའི་ཡོ་རོབ་མཐུན་ཚོགས་ཀྱི་མི་སྣ་རྣམ་པས་དུས་རྟག་ཏུ་རྒྱ་ནག་གཞུང་ལ་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་སྤྲོད་དགོས་པའི་སྐུལ་མ་གནང་རྒྱུ་དེ་ཡིན་པ་གསུངས་འདུག་ཡང་ཡོ་རོབ་གྲོས་ཚོགས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་ཚན་པས་ཀྱང་༸གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་འདུག་གྲོང་ཁྱེར་སི་ཊ་རཱས་བྷག་ཏུ་འཚོགས་བཞིན་པའི་ཡོ་རོབ་གྲོས་ཚོགས་ནང་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ། ཉི་མ་བཞིའི་རིང་ཤེས་རབ་ཀྱི་ལམ་ཞེས་པའི་བརྗོད་གཞི་ཐོག་༸གོང་ས་མཆོག་གི་སྐུ་ཚེའི་མཛད་འགན་གཙོ་བོ་གསུམ་གྱི་སྐོར་ལ་སྐུ་པར་སྒྲིག་གཤོམ་གྱིས་འགྲེམས་སྤེལ་གནང་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་འོག་མའི་ནང་གྲངས་ཉུང་མི་རིགས་ཀྱི་འགོ་ཁྲིད་ལྕམ་ནན་སི་པེ་ལོ་སི་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་དང་ཨ་རིའི་གློག་བརྙན་འཁྲབ་མཁན་རི་ཆར་གྷེར་བཅས་རྣམ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་བོད་དོན་རྩོམ་ཡིག་ཞིག་སྤེལ་ཡོད་པ་རེད། དེ་ལྟ་བུ་རྒྱ་གར་གྱི་རྩོམ་པ་པོ་ལ་སོགས་པའི་མི་སྣ་ཁག་ཅིག་གིས་ཀྱང་ཚགས་པར་དང་དྲ་རྒྱའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་དང་སྦྲགས་མགོན་པོ་མཆོག་གི་མཛད་འཕྲིན་ཁག་ལ་ཡི་རང་བསྔགས་བརྗོད་ཀྱི་རྩོམ་ཡིག་མང་དག་ཞིག་སྤེལ་གནང་འདུག་དེ་བཞིན་ཨ་རིའི་གྲགས་ཅན་འཁྲབ་སྟོན་ཁང་བྷོ་རོཌ་ཝེ་སྒྱུ་རྩལ་བ་དང་འཁྲབ་སྟོན་པ་ཚོས་སྐུའི་འཁྲུངས་སྐར་གྱི་འཚམས་འདྲི་བརྙན་པར་ཞིག་བཟོས་འདུག Happy birthday, Your Holiness. Happy 80th. Happy birthday, Your Holiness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 . Wishing you a wonderful birthday. Happy birthday. A happy birthday. Wishing you a happy birthday. Happy birthday, sir. Willkommen. Happy 80th birthday, Your Holiness. Wishing you a very happy 80th birthday. Happy birthday, Your Holiness. Happy 80th birthday, Your Holiness. Happy birthday! We wish you a happy birthday! Happy birthday to you! Thank you for your very many words of wisdom, including be kind whenever possible. It is always possible. Thank you so much for all your inspiration over these years. Thank you for being a force for peace. Thank you for inspiring peace in the world. Thank you, thank you for everything you give to us to inspire us as artists, to inspire the rest of humanity. All good things flow from you and your good nature. Thank you for being a force for happiness. Thanks for all you do for the world community. Thank you for all the gifts you've given the world. God bless. Happy birthday, Your Holiness. མང་ཚོགས་ནས་ཀྱང་སོ་སོའི་གནས་ཡུལ་ས་ཕྱོགས་གང་སར་མགོན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དང་སུའི་ཌེན་གྱི་རྒྱལ་ས་སི་ཊོག་ཧོམ། དེ་བཞིན་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ཐེ་བའི་མངའ་ཁོངས་ས་ཁུལ་ཁལ་མུག་དང་བུ་རི་ཡ་ཐུ་བ་དང་། ཡང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དང་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ས་གནས་ཀྱི་གནད་ཡོད་མི་སྣ་ཁག་གདན་ཞུ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཆེ་ཁག་སྐོར་པར་རིས་ལམ་ནས་འགྲེམས་སྟོན་གནང་བ་དང་། གཞས་སྣ་འཁྲབ་སྟོན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ་ཁག་ཡུལ་སོ་སོའི་སྐད་ཡིག་ཏུ་ཕབ་བསྒྱུར་གནང་བ་སོགས་དབུ་འབྱེད་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་བརྙན་པར་གཟིགས་འབུལ་སོགས་ཀྱི་ལམ་ནས། ཉིན་མོ་ཁྱད་པར་ཅན་དེ་བཞིན་དགའ་དད་སྤྲོ་གསུམ་ངང་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཞིས་ལུས་བོད་མི་ཚོས་ཀྱང་རྒྱ་ནག་གཞུང་གི་དམ་དྲག་ཤུགས་ཆེ་ཡོད་མིན་ལ་མ་ལྟོས་པར་རྣམ་པ་འདྲ་མིན་གྱི་ཐོག་ནས་སྐུའི་གྱ་སྟོན་སྲུང་བརྩི་གནང་ཡོད་པ་རེད། ལྷག་པར་དུ་མདོ་སྟོད་སྨད་ས་ཁུལ་མང་པོའི་ནང་ཞབས་རིམ་དང་མ་ཎི་གཟུངས་སྔགས་གསོག་སྒྲུབ་དང་། མཆོད་རྟེན་བཞེངས་སྐྲུན། སྐུ་ཚེ་ཚེ་སྒྲུབ། སེམས་ཅན་སྲོག་བླུ་དང་བསང་གསོལ་དར་འཛུགས་སོགས་ཆོས་ཕྱོགས་ཀྱི་བྱེད་སྒོའི་ལམ་ནས་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཡང་རིམ་པ་ཐོན་བཞིན་འདུག་སྐུའི་གྱ་སྟོན་སྲུང་བརྩི་དང་འབྲེལ་ཧི་མ་ཅལ་མངའ་སྡེ་གཞུང་གིས་རྡ་རམ་ས་ལ་ཤོད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་བར་གྱི་གཞུང་ལམ་གྱི་མིང་ལ་པོ་ཏ་ལ་གཞུང་ལམ་ཞེས་མིང་གསར་བ་བཏགས་གནང་ཡོད་པ་རེད། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་དང་བསྟུན། ཧི་མ་ཅལ་མངའ་སྡེ་གཞུང་གིས་རྡ་རམ་ས་ལ་ཤོད་ནས་༸གོང་ས་མཆོག་གི་ཕོ་བྲང་བར་གྱི་གཞུང་ལམ་དེའི་མིང་ལ་པོ་ཏ་ལ་གཞུང་ལམ་ཞེས་མིང་གསར་པ་འདོགས་གནང་སྟེ། ལོ་རྒྱུས་དོན་སྙིང་ལྡན་པའི་སྐུའི་གྱ་སྟོན་སྲུང་བརྩིའི་ཐོག་ལ་སྤྲོ་སྣང་འཕར་མ་ཞིག་གནང་ཡོད། ཕོ་བྲང་པོ་ཏ་ལ་ནི་བོད་ཀྱི་རྒྱལ་ས་ལྷ་སར་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་ཕོ་བྲང་དང་། བོད་གཞུང་བཀའ་ཤག་དབུས་པའི་ལས་ཁུངས་ཁག་ཆགས་སའི་མི་རིགས་རང་བཞིན་གྱི་སྣང་བརྙན་གསོན་པོ་ཞིག་ཡིན། བོད་མི་ཚོས་མ་འོངས་པར་གོང་ས་མཆོག་པོ་ཏཱ་ལ་གཞུང་ལམ་འདི་བརྒྱུད་ནས་བོད་ཀྱི་ཕོ་བྲང་པོ་ཏཱ་ལར་ཕྱིར་ཞབས་སོར་འཁོད་རྒྱུའི་རྟེན་འབྲེལ་བཟང་པོ་ཞིག་བརྩིས་གནང་གི་འདུག། ལམ་ཁ་འདི་པོ་ཏཱ་ལའི་ཨ་ནི་གཞུང་ལམ་ཟེར་ལབ་བཞག་དེ་ད་དེ་ང་རང་ངོས་ནས་དཔེ་དགའ་པོ་བྱུང་ལ། ཨ་ནི་མ་འོངས་པ་ད་རྒྱལ་བ་ཡིད་བཞིན་ནོར་བུ་ལམ་ཁ་ད་ག་རང་ནས་མར་པོ་ཏཱ་ལ་ཆིབས་བསྒྱུར་གནང་ཐུབ་པའི་རེ་བ་དང་སྨོན་འདུན་ཤུགས་ཆེན་པོ་ཡོད་ལ། ད་སོ་སོ་པོ་ཏཱ་ལ་ལམ་ལ་འགྲོ་གི་ཡོད་ལབ་ན་ཅིག་ག་རེ་ལབ་དགོས་རེད། སོ་སོ་ལུང་པ་ལ་སླེབས་ཡོད་རྒྱུའི་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟ་ཁོང་ཚོ་གི་མིང་དེ་བཏགས་ཀྱི་ཡོད་དུས་མ་འོངས་པ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ཕར་པོ་ཏཱ་ལ་ལ་ཕེབས་ཐུབ་ཡག་གི་འདི་འདྲའི་རེ་བ་དང་སྨོན་ལམ་ཅིག་ནི་འདི་འདྲའི་བཏགས་རེད། ད་དེ་བཏགས་པ་ནང་བཞིན་གྱི་སོ་སོ་ཡིན་ནའི་གི་འདི་འདྲའི་གི་རེ་བ་དང་སྨོན་ལམ་ཡོད། པོ་ཏཱ་ལ་གཞུང་ལམ་དེ་རྡ་རམ་ས་ལ་ཤོད་ནས་གོང་ས་མཆོག་གི་བཞུགས་སྒར་ཕོ་བྲང་བར་ཀི་ལོ་མི་ཊར་5འི་རིང་ཚད་ཡོད་པ་རེད། དེ་སྔ་གཞུང་ལམ་དེའི་མིང་ལ་ཇོ་གི་ཝ་ར་དང་ཁ་ར་ཌན་ཌ་ཞེས་གཞུང་ལམ་འཁེལ་ཡུལ་གྲོང་གསེབ་ཀྱི་མིང་བཏགས་ཡོད་པ་རེད། རྡ་རམ་ས་ལ་ནི་བཙན་བྱོལ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་དང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས། ས་བབ་མཛེས་སྡུག་ལྡན་པ་བཅས་ཀྱིས་ལོ་ལྟར་ཕྱི་ནང་ཡུལ་སྐོར་སྤྲོ་འཆམ་པ་ཕོན་ཆེ་འབྱོར་གྱི་ཡོད། འོན་ཀྱང་ས་གནས་འདིར་ཆར་རྒྱུན་ཧ་ཅང་རིང་པོ་ཡོད་པའི་རྐྱེན་གྱིས་གཞུང་ལམ་ལ་ཡང་ཡང་སྐྱོན་ཆག་འགྲོ་གི་ཡོད་པ་དེ་ནི་དཀའ་ངལ་ཆེ་ཤོས་ཤིག་རེད། དེ་ལྟར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་ས་གནས་མང་ཚོགས་དང་ཡུལ་སྐོར་སྤྲོ་འཆམ་པ་བཅས་ཀྱི་བདེ་དོན་གཟིགས་ནས་རྒྱ་གར་གཞུང་གིས་གཞུང་ལམ་དེ་བསྐྱར་གསོ་གནང་བ་རེད། ཉེ་ཆར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་དང་འབྲེལ་པོ་ཏཱ་ལ་གཞུང་ལམ་ཞེས་མིང་གསར་པ་བཏགས་གནང་བ་རེད། དེ་གི་ལམ་ཁ་དེའི་མིང་གསར་པ་དེ་འདྲ་པོ་ཏཱ་ལ་ལམ་དུ་བཏགས་པའི་རྐྱེན་གྱིས་ཡང་ཅིག་ག་ལོ་རེད། ང་རང་ཚོ་དེ་ད་རྡ་རམ་ས་ལ་ཆ་བཞག་ན་སྐྱབས་མགོན་ཡིད་བཞིན་ནོར་བུ་གི་ད་གང་ལྟར་བཞུགས་ས་དུ་བཞུགས་སྒར་དུ་ཆགས་བསྡད་རེད། ད་ག་ནང་བཞིན་གྱི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ང་ཚོ་བསྟི་གནས་དུ་ཆགས་བསྡད་ཡོད་དུས་འདི་ལ་ཅིག་ག་རེ་བོད་པའི་གི་ངོ་བོ་མཚོན་ཡས་ཀྱི་ཨ་ནི་ཅིག་གང་ལྟར་འདི་འདྲའི་ཅིག་ཁེ་ཕན་འདྲ་ཞིག་མཐོང་གི་འདུག་ལ། བོད་མི་འགའ་རེས་གཞུང་ལམ་གྱི་མིང་གསར་པ་དེ་ནི་མངའ་སྡེའི་གཞུང་མང་གཉིས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཞུས་པ་ངོས་འཛིན་གནང་གི་འདུག་ལ། ཡང་ཁག་ཅིག་ལ་བོད་ལ་སླེབས་པའི་ཚོར་སྣང་ཡོང་གི་ཡོད་པ་རེད་འདུག། ཨ་ནི་ང་ཚོ་ལྷ་སར་སླེབས་པ་འདྲ་བོ་ཆགས་སོང་། དེ་ནི་ལྷ་སར་སླེབས་པ་གི་སྨོན་ལམ་ཡིན། ང་ཚོ་ཚང་མ་མགྱོགས་པོ་མགྱོགས་པོ་སླེབས་པ་གི་སྨོན་ལམ་ཡིན། དེ་ལ་ཧང་སང་དགའ་བོ་བྱུང་སོང་། ཨ་ནི་འདི་ལྟ་ལ་བོད་ལ་སླེབས་ཀྱི་རེད་འདུག། གང་ལྟར་གཞུང་ལམ་བཟོ་བཅོས་དང་མིང་བྱང་བརྗེ་བསྒྱུར་བྱས་པ་འདིས་ས་གནས་ཡུལ་མི་དང་བོད་མི། ཡུལ་སྐོར་སྤྲོ་འཆམ་པ་བཅས་ཚང་མར་དགའ་སྤྲོ་ཆེན་པོ་བྱུང་ཡོད་པ་རེད་འདུག། རྩ་བའི་དེང་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིར་མཛད་འཕྲིན་སྐྱོང་མུས་ཡིན་པ་ལྟར། ཁ་སང་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་༧གོང་ས་མཆོག་གི་གྱ་སྟོན་སྲུང་བརྩི་དང་འབྲེལ་གོ་ལའི་བྱམས་བརྩེ་ལྷན་ཚོགས་ཤིག་ཏུ་དབུ་བཞུགས་ཀྱིས་བཀའ་སློབ་སྩལ་འདུག། སྐབས་དེར་༧གོང་ས་མཆོག་གིས་གོ་ལའི་ཁོར་ཡུག་སྲུང་སྐྱོབ་སྐོར་དང་འབྲེལ་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་ནི་ང་རང་ཚོའི་ནང་སྲུང་སྐྱོབ་བྱས་པ་གཅིག་པ་ཡིན། འབད་བརྩོན་བྱས་ན་འབྲས་བུ་ཏན་ཏན་ཐོན་གྱི་ཡོད་པའི་དཔེ་མཚོན་ལུང་འདྲེན་དང་བཅས་ཚང་མར་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་བསྩལ་འདུག། ལས་རིམ་གཙོ་སྐྱོང་བས་ང་ཚོས་འཛམ་གླིང་འདིའི་སྟེང་གི་ཆབ་སྲིད་འགོ་ཁྲིད་ཚོར་ཁོར་ཡུག་སྲུང་སྐྱོབ་ཐོག་ལ་དོ་སྣང་ཡོང་བའི་གནོན་ཤུགས་སྤྲོད་རྒྱུའི་ཐབས་ལམ་ཇི་ཡོད་དྲིས་པར་༧གོང་ས་མཆོག་གིས། ང་ཚོ་ཕྱི་དངོས་པོ་རྐྱང་རྐྱང་ལ་བསམ་བློ་བཏང་དྲགས་ནས། དོན་དངོས་ནང་སེམས་ཀྱི་རིན་ཐང་དང་གཞན་ཕན་གྱི་བསམ་བློའི་ཤེས་ཡོན་དེ་སྐྱོ་དྲགས་པ་རེད། དེ་འདྲ་སོང་ཙང་གཙོ་བོ་དེང་དུས་ཤེས་ཡོན་སློབ་གསོའི་ནང་དེ་ཚོའི་ཐོག་ལ་སློབ་སྦྱོང་སྤྲོད་རྒྱུ་དེ་གལ་ཆེན་པོ་རེད་ཅེས་ཕེབས་འདུག། བགྲོ་གླེང་དེའི་ནང་ཁོར་ཡུག་ཐོག་མཁས་པ་མང་པོས་སོ་སོའི་དཔྱད་གཞིའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག། ཉིན་གུང་རྒྱབ་ནས་གསར་འགོད་པ་སྙན་གྲགས་ཅན་ལེ་རི་ཀིང་ཞེས་པའི་བཅར་འདྲི་ལེ་ཚན་ནང་བཀའ་མོལ་སྩལ་འདུག། གསར་འགོད་པ་ལེ་རི་ཀིང་གིས་དེ་སྔོན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཐེངས་ཁ་ཤས་ཞུས་མྱོང་ཡོད་པ་རེད། ༸གོང་ས་མཆོག་གིས་དེ་ཉིན་གྱི་བགྲོ་གླེང་ནང་གསུང་བཤད་གནང་མཁན་ཚོར་མཇལ་དར་རེ་གནང་བ་དང་། སྐབས་དེ་དུས་བོད་གནས་མཁས་པ་བོབ་ཐར་མན་གྱིས་དེར་འདུས་པའི་མང་ཚོགས་ལ། ཚང་མས་༸གོང་ས་མཆོག་དགུང་གྲངས་80་ལ་ཕེབས་པའི་དགའ་སྟོན་རྟེན་འབྲེལ་གྱི་ལེགས་སྐྱེས་ཆེད་དུ། ཐ་ན་བོད་དོན་སྐོར་གོ་རྟོགས་སྤེལ་རྒྱུས་མཚོན་པའི་བོད་མི་དང་བོད་དོན་ལ་ཕན་པའི་བྱ་བ་གང་ཞིག་གནང་རོགས་ཞེས་འབོད་སྐུལ་ཞུས་པར་མང་ཚོགས་ངོས་ནས་ཚོར་ཤུགས་ཆེན་པོའི་ཐོག་ནས་དགའ་བསུ་ཞུས་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྲིད་སྐྱོང་མཁན་བློ་བཟང་སེང་གེ་མཆོག་རྣམ་གཉིས་ཨ་རིར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། འདི་ལོ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ནས་ཕྱི་ཚེས་9་དང་10་བཅས་ཉིན་གྲངས་གཉིས་ཀྱི་རིང་ལ། གྲོང་ཁྱེར་ནིའུ་ཡོག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུའི་གྱ་སྟོན་དང་བསྟུན་བཀའ་དྲིན་རྗེས་དྲན་ཞུ་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད། མཛད་སྒོ་དེའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་དམིགས་བསལ་གདན་ཞུ་གནང་ཡོད་པ་རེད། སྲིད་སྐྱོང་མཆོག་ནིའུ་ཡོག་ནང་གི་གཞུང་འབྲེལ་ལས་དོན་གནང་སྒོ་ཁག་གྲུབ་པའི་རྗེས་སུ་འཇར་མ་ནི་ཧྥ་རེང་ཧྥར་གྲོང་ཁྱེར་དུ་ཕེབས་ཐོན་གནང་རྒྱུ་དང་། ས་གནས་དེར་ཕྱི་ཚེས་12་དང་13་ཉིན་གཉིས་ཀྱི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འཇར་མན་བོད་རིགས་སྤྱི་མཐུན་ཚོགས་པའི་སྐུའི་གྱ་སྟོན་གྱི་མཛད་སྒོ་སྲུང་བརྩི་ཞུ་རྒྱུའི་ཐོག་ལ་མཉམ་ཞུགས་གནང་རྒྱུ་ཡིན་པ་རེད། དེ་བཞིན་དཔལ་ལྡན་ཚོགས་གཙོ་མཆོག་ནིའུ་ཡོག་གི་ལས་དོན་ཁག་གྲུབ་ནས་ཨ་རིའི་སི་ཨེ་ཊལ་དང་པོར་ཊ་ལེན་སོ་སོའི་བོད་རིགས་སྤྱི་མཐུན་ཚོགས་པའི་མགྲོན་འབོད་ལྟར་ས་གནས་ཀྱི་ཚོགས་མི་སོགས་མཇལ་འཕྲད་ཀྱིས་གསུང་བཤད་གནང་རྒྱུ་དང་། དེ་བཞིན་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དབུ་བརྙེས་ཏེ་ལོ་ངོ་25་ཧྲིལ་པོ་འཁོར་བའི་དུས་དྲན་མཛད་སྒོར་མཉམ་ཞུགས་གནང་རྒྱུ་དང་། ལོས་ཨན་ཇེ་ལེས་དང་ཝ་ཤིང་ཊོན་བཅས་སུ་གཞུང་འབྲེལ་ལས་དོན་ཆེད་ཕེབས་གནང་རྒྱུ་བཅས་ཀྱི་ལས་རིམ་གཏན་འཁེལ་ཟིན་འདུག། སྒོམ་ཉམས་ལེན་བྱེད་རྒྱུ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་ཙམ་མ་ཡིན་པར་གཟུགས་པོའི་འཕྲོད་བསྟེན་ཐོག་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད། དཔེར་ན་རང་ཉིད་སེམས་འཁྲུགས་ནས་སྐྱིད་པོ་མེད་པའི་སྐབས་ལ་སྒོམ་བརྒྱབ་ཐུབ་པ་ཡིན་ན་སེམས་ལྷོད་ལ་འབབ་རྒྱུར་ཕན་ཐོགས་ཡོང་གི་ཡོད། ནུབ་ཕྱོགས་པའི་སྤྱི་ཚོགས་ཁྲོད་ལ་སྒོམ་ལ་ཧ་ཅང་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་རིང་གི་ང་ཚོའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདིའི་ནང་ལ་སྒོམ་རྒྱག་སྟངས་སྐོར་ལ་ངོ་སྤྲོད་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ནམ་རྒྱུན་ཡོངས་སུ་གྲགས་བསྡད་པའི་ད་ང་ཚོ་སྒོམ་ཟེར་ཡ་ཅིག་ཡོད་མ་རེད། ཨ་ནི་སྒོམ་ཟེར་ཡ་དེ་ལ་ཡ་ག་དེ་སྤྱིར་བཏང་བྱས་པ་ཡིན་ན་སྒོམ་ལ་རིགས་མང་པོ་ཅིག་ཡོད་པ་བྱས། དཔྱད་སྒོམ་ཟེར་ཡ་རུང་འཇོག་སྒོམ་ཟེར་ཡ་རུང་། ཨ་ནི་ཡུལ་ཅན་ངོ་བོ་བསྐྱེད་ནས་སྒོམ་པ་ཟེར་ཡ་རུང་སྨོན་ལམ་གྱི་ཡུལ་དུ་བྱས་ནས་སྒོམ་པ་ཟེར་ཡ་རུང་དེ་འདྲ་གི་རིགས་མང་པོ་ཅིག་ཡོད་རེད་དང་། དོན་དག་སྙིང་པོ་འདི་གས་དེ་སྒོམ་རྒྱག་ཡ་ཟེར་དེ་ཁོ་ཡང་ནང་པ་ཙམ་དུ་མ་ཟད་པའི་ཕྱི་རོལ་པའི་ལ་ཡང་དར་བསྡད་པ་ཅིག། མདོར་ན་ཆོས་བྱེད་མཁན་ཡིན་ན་འདྲ་མིན་ན་འདྲ་ཚང་མ་ལ་ཡག་དེ་སྒོམ་གྱི་རིམ་པ་དེ་ཡོད་བསྡད་པ་ཅིག་འདུག་ཟེར་བ། བྱས་ན་སྒོམ་ཁོ་རང་གི་དོན་དག་དེ་ག་རེ་རེད་ཟེར་ན། ཨ་ནི་བསམ་པ་དེ་གཞི་གཅིག་ལ་ཡག་དེ་གོམས་འདྲིས་བསྟེན་ནས་གོམས་པར་བྱེད་པ་ཅིག་ལ་སྒོམ་ཟེར་གྱི་འདུག་ང་ད་བྱེད་པ་པོ་གཞན་དང་དངོས་སུ་འབྲེལ་ཡོད་ཙང་ནས་སྒོམ་བྱས་པ་རེད། སྒོམ་ནས་གོམས་པ་ཡག་པོ་བྱུང་ཡོང་དུས་ཙང་ནས་གོམས་ཟེར་གྱི་རེད་པ་ད། འོ་དེ་འདྲས་ཀྱི་བློ་དེ་ཨ་ནི་གོམས་ཆ་འདྲིས་པར་བྱེད་ཡ་ཅིག་ལ་ཡ་དེ་སྒོམ་ཟེར་དོན་དག་དེ་དེ་ཡིན་པ་རེད་དང་། བྱས་ན་སྒོམ་བརྒྱབ་ན་ཡང་ན་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན་སྒོམ་བརྒྱབ་ན་ཨ་ནི་སྤྱི་ཡོངས་ནས་བཤད་པ་ཡིན་ན་སྒོམ་འདི་སེམས་ཨ་ནི་འཁྲུགས་བསྡད་པ་དེ་འདྲས་དེ་མར་ཞི་འཇམ་དུ་བཏང་ཐུབ་ཡ་ཅིག། དེ་ལས་ཏོག་ཙམ་མཐོ་རུ་བཏང་བ་ཡིན་ན་ཨ་ནི་སེམས་ཀྱི་གནས་ཆ་གྲུབ་ནས་ཞི་གནས་ལ་སོགས་པ་དེ་གས་དེ་འགྲུབ་པར་བྱེད་ཐུབ་ཀྱི་རེད་ཟེར་དང་། དེ་ལས་ཡང་མཐོ་རུ་ཕྱིན་པ་ཡིན་ན་ཨ་ནི་ཞི་གནས་འགྲུབ་པ་ཙམ་མ་ཟད་པའི་ཨ་ནི་ནང་ཆོས་ནས་བཤད་བཞག་པའི་ཏེ་ཡ་དང་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་གྱི་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་ཨ་ནི་མི་སློབ་ལམ་བྱས་བྱས་རིམ་པ་བཞིན་དུ་སྐྱེས་པ་དེ་དེ་ལ་བརྟེན་ནས་སྒོམ་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་འདུག་ཟེར་རེད། མདོར་ན་ཚུར་སྙིང་པོ་བསྡུས་པ་ཡིན་ན་ཨ་ནི་ཆོས་དང་མ་འབྲེལ་བའི་སྒོམ་ཅིག་དང་ཆོས་དང་འབྲེལ་བའི་སྒོམ་བྱས་ནས་སྡེ་ཚན་གཉིས་ཡོང་གི་འདུག། ཆོས་དང་མ་འབྲེལ་བའི་སྒོམ་ཟེར་དེ་ཨ་ནི་འདི་འདྲ་ཡིན་པ་རེད། ད་ང་ཚོ་མི་མང་པོ་ཅིག་ལ་ནམ་རྒྱུན་སོ་སོའི་བསམ་པ་དེ་དཔེ་ཞི་འཇམ་ལྷོད་ཤིག་གི་ཅིག་སྒང་ལ་བསྡད་འདོད་དུ་ཡོད་རེད། དེ་ལས་ཡིན་ནའི་གང་ཡིན་འདི་ཡིན་མེད་པ་ལ་ཡ་དེ་སེམས་འཁྲུག་འགྲོ་ཡ་ཅིག་ཡོང་གི་རེད་ད། དེ་ག་དེ་མེད་པ་བཟོ་ཡ་ལ་ཐབས་ལམ་ཅིག་དེ་ཨ་ནི་ད་དབང་ཤེས་ཀྱི་ཡུལ་ལ་ཤར་བསྡད་པའི་ཨ་ནི་འཆར་སྣང་དེའི་རྗེས་སུ་འབྲངས་ནས་རྣམ་རྟོག་འདྲ་མི་འདྲ་བྱུང་བསྡད་པ་དེ་འགོག་པར་བྱེད་པའི་ཐབས་ལམ་ཡག་ཤོས་ཅིག་དེ་ཨ་ནི་སྒོམ་དེ་ཡིན་པ་རེད་བ། དེ་འདྲ་སྒོམ་པར་བྱེད་པ་ལ་ཨ་ནི་ཡང་ཁོ་བསམ་བློའི་ཐོག་ནས་སྒོམ་དགོས་ཀྱི་ཡོད་དུས་ཙང་ནས་སེམས་དང་རླུང་དེ་འཇུག་པ་གཅིག་པ་ཡིན་པ་བྱས། ཨ་ནི་དེ་ཡིན་དུས་ཙང་ནས་དེ་འདྲ་བ་དེ་ལུས་ལ་ཡ་དེ་ད་ལྟ་མི་འདྲ་བོ་ཅིག་དབང་དུ་བཏང་ནས་ཞུ་བ་ཡིན་ན་ད་ལུས་དང་འབྲེལ་བ་གལ་ཆེན་པོ་ཡོད་དུས་ཙང་ནས་ལུས་འདྲོངས་ན་རྩ་འདྲོངས། རྩ་འདྲོངས་ན་རླུང་འདྲོངས། རླུང་འདྲོངས་ན་དེ་ལ་བརྟེན་པའི་སེམས་དེ་འདྲོངས་པོ་ཡོང་གི་རེད། ཨོ་དེ་ཡིན་དུས་ཙང་ནས་ནམ་རྒྱུན་སྒོམ་རྒྱག་དུས་ཙང་ནས་ལུས་རྣམ་སྣང་གི་ཆོས་བདུན་ཟེར་དུས་ཙང་ནས་ཡང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། ལག་གཉིས་དེ་ནས་ད་ལག་པ་སྤྱིར་བཏང་བྱས་ན་དེ་འདྲའི་བྱས་ནས་སྒོམ་སྟངས་ཡོད་རེད། སྣ་མིན་སྣ་ཚོགས་ཕྱག་ཞུ་སྟངས་ཡོད་རེད་བ། ཡིན་ནའི་ཨ་ནི་ལག་པ་འདུག་བྱས། རྣམ་སྣང་གི་ཆོས་བདུན་འདི་འདྲ་བོ་བྱེད་ཀྱི་ཡིན་ན་ཡང་ཁོ་གསུང་སྟངས་གཅིག་དེ་ལུས་འདྲོངས་ན་རྩ་འདྲོངས། རྩ་འདྲོངས་ན་སེམས་འདྲོངས། རླུང་འདྲོངས་བྱས་འདུག་བྱས་ནས་འགྲོ་སྟངས་དེ་ཡོད་རེད། དེ་བྱུང་ན་སོ་སོའི་གང་སྒོམ་པར་བྱེད་པ་དེ་གནད་དུ་འགྲོ་བའི་གནད་འགག་ཅིག་ཡོད་རེད་ཟེར་ན། རྐང་པ་དེ་རྡོ་རྗེ་སྐྱིལ་ཀྲུང་དངོས་གནས་བཞུགས་ཐུབ་ན་འདྲ། ཡང་མིན་ན་ཕྱེད་སྐྱིལ་ཀྲུང་བྱས། ཨ་ནི་ལག་གཉིས་དེ་མཉམ་བཞག་བྱས། ཨ་ནི་སྒལ་ཚིགས་དེ་ཡར་དྲང་པོར་བསྲངས། ཨ་ནི་མགོ་བོ་དེ་ཅུང་ཟད་དུད། མིག་དེ་ཏོག་ཙམ་སྣ་རྩེར་མར་ཕབ། ཨ་ནི་སོ་དང་མཆུ་ཏོ་དེ་རང་བབས་སུ་བཞག། ལྕེ་རྩེ་དེ་ཅུང་ཟད་ཡར་རྐན་ལ་ཡར་སྦྱར། ཨ་ནི་ཕྲག་པ་དེ་ཕར་ལྷོད་དེ་བཞག། ཨོ་དེ་འདྲ་རེ་བྱུང་བ་ཡིན་ན། དེ་སངས་རྒྱས་རྣམ་པར་སྣང་མཛད་དེ་གཟུགས་པོ་རྣམ་པར་དག་པའི་དག་ཆ་རེད་གོ་ད། དེ་ཡང་ཁོ་ཆོས་བྱེད་མཁན་ཡིན་ན་འདྲ་མིན་ན་འདྲ་ལུས་གནད་རྣམ་པར་དག་པ་ཅིག་བྱུང་བ་ཡིན་ན་ཁོ་སེམས་དེ་གྲུང་ཏོག་གེ་བསྡད་བསྡད་ཡ་ཅིག་དང་སེམས་གྲུང་ཏོག་གེ་བྱུང་བ་ཡིན་ན་ཨ་ནི་ཁོ་གང་སྒོམ་པར་བྱེད་པ་དེ་གསལ་སྣང་ཡག་པོ་ཅིག་ཐོན་ཐུབ་ཀྱི་རེད་བ་ད། ཡིན་གཅིག་མིན་གཅིག་གི་ཆོས་པ་མ་ཡིན་ནའི་དེ་ལུས་གནད་སྤྱོད་སྟངས་དེ་འདྲ་ཅིག་ཡོད་པ་ཡིན་ན་དེ་གནད་འགག་ཅིག་ཡོད་རེད་བསམ་གྱི་འདུག། རྩ་བའི་ད་སྒོ་རྒྱག་བྱས་བསྡད་ན་འདྲ་མ་ཉལ་བསྡད་ནའི་སྒོམ་ཡ་དེ་ཡོད་ཡོད་རེད་བ་ད། ཡིན་ནའི་ཨ་ནི་ནམ་རྒྱུན་འཇོག་སྒོམ་འདྲ་བོ་བྱེད་ཀྱི་ཡིན་ན་ལུས་ཀྱི་ཆོས་བདུན། ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་དེ་འདྲ་བྱུང་ན་གནད་འགག་ཅིག་ཡིན་པ་རེད། ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་དགོས་དང་། ཨ་ནི་སྒལ་ཚིགས་མདའ་ལྟར་བསྲང་དགོས་དང་། ཨ་ནི་མགོ་བོ་ཅུང་ཟད་དུད་དགོས་དང་མིག་སྣ་རྩེར་ཕབ་དགོས་པའི་རྒྱུ་མཚན་དེ་གི་རེ་རེ་ནས་ཞུས་ན་ད་མང་པོ་ཅིག་ཞུ་ཡ་ཡོད་རེད། ད་ད་ལྟ་ཁོང་འདི་གནད་བསྡུས་བསྡུས་རེ་བྱས་བྱས་ཞུས་པ་ཡིན་ན་དེ་འདྲས་བྱས་ནས་རྣམ་སྣང་གི་ཆོས་བདུན་ཚང་བ་བྱས། འོ་དེ་གས་ཚང་ན་སེམས་ཀྱི་རྣམ་རྟོག་བཀག་ཡ་དང་། དེ་ནས་སེམས་ཉོབ་ཏིང་ངེ་བསྡད་ཡ་དང་། སེམས་དཔེ་ཡང་དཔེ་ཧ་ཅང་གི་དགའ་དྲགས་པ་དང་སྐྱོ་དྲགས་པ་དང་དེ་འདྲས་ཀྱི་རྣམ་རྟོག་རགས་པའི་གཞན་དབང་དུ་མ་འགྲོ་ཡ་ལ་གནད་འགག་ཅིག་དེ་ལུས་ཀྱི་ཆ་ནས་ཁྱད་པར་ཅིག་འདུག་སེ་ཡོད་པ་རེད། ད་དེ་ནས་སྒོམ་དངོས་གནས་དེ་ཨ་ནི་ལུས་ཀྱིས་རྒྱག་ཡ་མེད་འདུག་ད་ནི་སེམས་ཀྱིས་རྒྱག་རོགས། སེམས་དེ་ལ་དབང་པོའི་ཤེས་པ། མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ་བྱས་བྱས་ཡོད་པ་དེ་གས་དེ་ཨ་ནི་མིག་འདུག་སེ་བལྟས་བྱས་བྱས་འདུག་སེ་ནི་བྱེད་སྟངས་དེ་ཡོད་ཡོད་རེད། དེ་ལས་ཡིན་ནའི་སྒོམ་དངོས་གནས་དེ་ཡིད་བློ་རྟོག་པའི་གསུང་རེད། ད་སེམས་ཅན་ཕལ་པར་བྱས་ནས་ཡིད་བློའི་སྒོ་ནས་སྒོམ་བྱས། ཡིད་བློ་རྟོག་པའི་སྒོ་ནས་སྒོམ་བྱས་འགྲོ་རོགས་ད། འདི་ཡིན་དུས་ཙང་ནས་ད་དེ་འདྲའི་གི་སྒོམ་པར་བྱེད་པའི་དམིགས་པ་དེ་ལ་ཡང་ག་རེ་སྒོམ་ན་ཡང་འགྲིག་གི་ཡོད་རེད་དང་། ཤིང་དང་རྡེའུ་དང་མེ་ཏོག་དང་ཨ་ནི་དབུགས་འབྱུང་རྔུབ་དང་ཡང་སེམས་ཀྱི་བྱུང་གནས་འགྲོ་གསུམ་དེ་འདྲའི་ལ་དམིགས་ནས་སྒོམ་སྟངས་རིམ་པ་མང་པོ་ཡོད་ཡོད་མ་རེད། གང་ལྟར་ཀྱང་ཨ་ནི་སྒོམ་པའི་དམིགས་རྟེན་གཅིག་དེ་དང་པོ་ཡག་པོ་ཅིག་ངོས་བཟུང་། སྒོམ་པར་བྱེད་པ་དེའི་དམིགས་རྟེན་གཅིག་དེ་ཡག་པོ་ཅིག་ངོས་བཟུང་བྱས་ད། དཔེར་ན་དབུགས་འགྲོ་ཅིག་ཡིན་ན། དབུགས་དེ་དབུགས་བཏང་ཡ་དེ་ཕར་འགྲོ་ཚུར་འགྲོ་བྱེད་ཡ་དེ་གི་དེ་ཡག་པོ་ཅིག་ངོས་བཟུང་། ཨ་ནི་དབུགས་དེ་ད་ཕར་ཕྱིན་སོང་བསམ་བྱས་དབུགས་ཕར་སྣ་ཁུང་ནས་ཕར་དལ་བུས་བཏང་ཡ། ཡང་ཚུར་དལ་བུས་ཚུར་རྔུབ་ཡ། དེ་འདྲའི་གཡས་གཡོན་བྱུང་གནས་འགྲོ་བ་དེ་ཚོའི་བསམ་བློ་བཏང་བྱས། ཁ་ནས་གྲངས་ཀ་བརྒྱབ་པ་ལྟ་བུ་མ་ཡིན་པ་བྱས། སེམས་ནས་གྲངས་ཀ་བརྒྱབ་བྱས་འདུག་ཟེར་གྱི་ཡིན་ན་དབུགས་ལ་དམིགས་པའི་ད་སྒོམ་འདྲ་བོ་ཅིག་ཆགས་རོགས་ད། དེ་བྱས་ནས་དབུགས་ལ་དམིགས་པའི་སྒོམ་འདི་གིས་སེམས་ཐམས་ཅད་འཁྲུག་བྲལ་བ་འདི་གཙང་མ་འདྲ་བོ་ཅིག་ཆགས་ཡ་ལ་ཕན་ཐོགས་ཅིག་ཡོད་ཡིན་པ་དང་། ཡང་མེ་ཏོག་འདྲ་བོ་ཅིག་དམིགས་ནས་སྒོམ་གྱི་ཡིན་ན་མེ་ཏོག་འདི་འདྲའི་འདྲ་བོ་ཅིག་དང་པོ་དབང་ཤེས་ཀྱི་ཡུལ་དུ་མཐོང་བ་བྱས། མེ་ཏོག་དེའི་དབྱིབས་དང་ཁ་དོག་ལ་སོགས་པ་དེ་མཐོང་བ་བྱས། ད་དམིགས་རྣམ་དེ་དམིགས་པ་དེ་དང་པོ་ཆེན་པོ་བྱས་ན་གསལ་རུ་ཆགས་ཀྱི་ཡོད་རེད་ད། དེ་ནས་མར་གོམས་ཆ་དེ་བརྟན་རུ་བརྟན་རུ་བྱས་ནས་ཕྲ་རུ་ཕྲ་རུ་ད་དེ་ཕྲ་མོ་ཕྲ་མོ་ཕྲ་མོ་ཆགས་བྱས་འདུག་སེ་བྱས་ནས། ཨ་ནི་མིག་དེ་པར་ཆས་ཀྱི་པར་རྒྱག་མཁན་འདྲ་བོ་བྱས། པར་བརྒྱབ་ཚར་ནས་ནི་ཡིད་ཀྱི་ཤེས་པས་དོན་དུ་དྲན་པ་སྐྱོང་ནས། ཁོའི་དབྱིབས་ག་འདྲས་འདུག་ཁ་དོག་ག་འདྲས་འདུག་དེ་འདྲས་ཅིག་བློ་ལ་འཆར་བ་བྱས། ཨ་དང་པོ་བྱས་ལ། མིག་གིས་མ་བལྟས་པ་བྱས་ནས་སེམས་ནང་ལ་ཁྲ་ལམ་ཤར་བ་བྱེད་ཐུབ་ན། འོ་འདུག་སེ་བྱས། སྐར་མ་གཅིག་གཉིས་ཁོ་ར་པའི་དབྱིབས་དང་ཁ་དོག་ལ་སོགས་པ་པའི་དེ་འདྲས་ཀྱི་རྣམ་རྟོག་གཞན་གྱིས་བར་མ་ཆོད་པར་ཁྲ་ལམ་ཤར་བསྡད་འདུག་ཟེར་ནས་དང་པོ་ཐོག་མར་སྒོམ་ཐུང་ཐུང་འདྲ་ཅིག་བརྒྱབ། ཉུང་ཉུང་ཅིག་བརྒྱབ། དེ་ནས་ཡར་རིང་རུ་རིང་རུ་རིང་རུ་བཏང་བྱས་དེ་འདྲས་སྒོམ་གྱི་ཡིན་ན། ཨེ་ནི་དམིགས་པ་གཞི་གཅིག་གི་སྟེང་ལ་སྒོམ་པ་ལ་བརྟེན་ནས་བསམ་བློ་དེ་གནས་ཆ་དེ་རིང་རུ་རིང་རུ་རིང་རུ་ཕྱིན་བྱས། དེ་ལ་བརྟེན་ནས་ལུས་ལ་ཡང་དེ་བདེ་ཉམས་ཁྱད་པར་ཅན་ཅིག་ཡོང་ཡ། དེ་ལ་བརྟེན་ནས་སེམས་ལ་བདེ་ཉམས་ཁྱད་པར་ཅན་ཅིག་ཡོང་ཡ། ཨ་ནི་ད་ལྟ་ང་ཚོ་སྡུག་བསྔལ་མང་པོ་ཅིག་དེ་སེམས་རྣམ་རྟོག་གིས་འཁྲུགས་ནས་ཡོང་གི་ཡོད་རེད་དང་། བྱས་ཙང་རྣམ་རྟོག་རགས་པ་དེ་ག་དེ་བཀག་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་བྱས་འདུག་སེ་རེད། དེ་ཡིན་དུས་ཙང་ནས་ཁོ་དེ་ནང་ཆོས་དང་འབྲེལ་དགོས་ཡ་གང་ཡང་མི་འདུག་ཨ། ནང་ཆོས་མ་དགོས་ཕྱི་རོལ་པའི་ཆོས་དང་འབྲེལ་དགོས་ཡ་གང་ཡང་ཡོད་མ་རེད་པ། ད་སོ་སོ་ཆོས་ཁྱོན་ནས་བྱེད་ཀྱི་མེད་པ་ཡིན་ནའི་སེམས་ལ་ཡག་དེ་བདེ་སྐྱིད་དགོས་མཁན་ནི་ཚང་མ་གཅིག་པ་རེད། དེ་འདྲའི་བདེ་སྐྱིད་དེ་སྒྲུབ་པར་བྱེད་པ་ལ་འདུག་རང་གི་བདེ་ཐང་གཞན་དག་ག་རེ་ཡིན་ན་འགྲིག་གི་ཡོད་རེད། ད་ད་ལྟ་ཞུས་པ་ནང་བཞིན་རྣམ་སྣང་གི་ཆོས་བདུན་སོགས་ལ་དེ་འདྲའི་ཅིག་གདན་ས་དེ་གདན་དེ་རྒྱབ་ཅུང་ཟད་མཐོ་བ་དང་མདུན་ཅུང་ཟད་དམའ་བ་བྱུང་ན་འདི་ཡང་ལུས་གནད་ལ་ཁྱད་པར་ཅིག་ཡོད་པ་རེད་དང་། འོ་འདུག་བྱས་ནས་སྒོམ་གྱི་ཡིན་ན། འཇིག་རྟེན་ད་ག་རང་ལ་ཡ་ཚེ་ད་ག་རང་ལ་ཡ་ལས་སེམས་ལ་ཡ་བདེ་སྐྱིད་སྒྲུབ་ཐུབ་ཅིག་སེམས་ལ་བདེ་སྐྱིད་ཡོད་ན་ཨ་ནི་ལུས་ལ་ཏོག་ཙམ་ཏོག་ཙམ་དཀའ་ངལ་འཕྲད་པ་ཡིན་ནའི་ཨ་ནི་ཡང་ཕན་ཐོགས་ཆེན་པོ་ཡོད་ཅིག་མི་ནད་པ་ཅིག་གིས་སྒོམ་གྱི་ཡིན་ནའི་ཨ་ནི་ནད་པ་དེ་ན་ཚའི་བ་ནད་འགོག་གི་མ་ལག་དེ་ཡར་སྐྱེད་ཡོང་ཡ་ཅིག་དང་ཨ་ནི་ན་ཚ་དེ་སོ་སོའི་སེམས་འཁྲུག་མ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཅིག་འདུག་བྱས་ནས་ཡོད་རེད་དང་། ད་དེ་བཞིན་དུ་ཨ་ནི་ཆོས་དང་འབྲེལ་བའི་སྒོམ་རུ་རྒྱག་གི་ཡིན་ན་ད་རིམ་པ་མང་པོ་ཞིག་འདུག་བ། ད་དེ་ནང་ལོགས་ལ་ཡ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་སྒོམ་སྟངས། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་སྒོམ་སྟངས། སྐྱེས་བུ་ཆེན་པོའི་ལམ་རིམ་བྱས་ནས་སྒོམ་སྟངས། སྔགས་ཀྱི་ཨ་ནི་བསྐྱེད་རིམ་དང་རྫོགས་རིམ་དང་ད་དེ་ཚོ་རིམ་པ་བཞིན་དུ་སྒོམ་ཡ་དང་དངོས་གནས་དྲང་གནས་ཀྱི་སྒོམ་གྱི་རྣམ་གྲངས་མཐའ་ཡས་པ་ཅིག་ཡོད་པ་རེད་དང་། དེ་ཡིན་དུས་ཙང་ནས་ཇོ་བོ་རྗེ་གིས་ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་དུ་ལེན་པར་བྱ་གསུངས་པ་ནང་བཞིན་རང་གི་ད་ད་རེས་ཀྱི་རང་གི་བློའི་ཚོད་དང་མཐུན་པའི་སྒོམ་ཅིག་རྒྱག་དེ་གལ་ཆེན་པོ་ཞིག་རེད་བ། འདི་ཡིན་དུས་ཙང་ནས་མ་སྒོམ་ན་ག་ཅིག་ཡོད་རེད་ཟེར་ན་ཡང་ཁོ་ནད་པ་ཅིག་གིས་སྨན་ཁང་ལ་ཕྱིན་སྨན་ལེན། ཡང་སྨན་མ་ཟས་པ་བྱས་བྱས་སྨན་འདི་སྔོན་ལ་བརྒྱབ། ད་ང་ན་ཚ་དྲག་གི་མི་འདུག་ཟེར་རྒྱུ་འདྲ་བོ་ཞིག་རེད་བ། ད་ཉམས་ལེན་ལ་ཕར་འཁྱེར་མ་ཤེས་ན་ཡང་ཅིག་འགྲིག་མ་རེད། སོ་ཡིན་པ་རེད། ད་བླ་མ་ཚོས་དེ་དངོས་གནས་རང་ད་ག་རང་རེད་བ། ཡང་སྒོམ་དེ་དང་པོ་རང་ནས་སྒོམ་ག་ཕྱིན་པ་ཡིན་ན། ཨ་ནི་བོད་པའི་གཏམ་དཔེ་ལ་ཡང་། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་བཞིན། ཐོས་པ་ཁྱོན་ནས་མ་བྱས་པ་བྱས་སྒོམ་གྱི་སྒོམ་སྟངས་དང་། དམིགས་རྣམ་སྐྱོང་སྟངས་དང་དེ་ཚོ་ཧ་ཁྱོན་ནས་མ་གོ་བ་བྱས་བྱས་སྒོམ་ག་བྱས་པ་ཡིན་ནའི། ལག་རྡུམ་པ་ཅིག་བྲག་ལ་འཛེགས་པ་དང་གཅིག་པ་རེད། ཨ་ནི་སླེབས་ཡག་གི་ད་ས་ཆོད་འགྲོ་ག་ཁུ་ཆུ་ཡོང་མ་རེད། དེ་འདྲ་ཡིན་དུས་ཙང་ནས་སླེབས་ཡག་གི་ས་ཆོད་འགྲོ་དེ་ཡོང་བར་བྱེད་པ་ལ། ད་དང་པོ་ཐོས་པ་དེ་བྱས། ཐོས་པའི་དོན་དེ་བསམ་བློ་བཏང་ནས་སྒྲོ་འདོགས་ཆོད་པ་བྱས། བསམ་བློ་བཏང་བའི་སྒྲོ་འདོགས་ཆོད་བསྡད་པའི་དོན་དེ་ལ་ཨ་ནི་སྒོམ་རྒྱབ་བྱས། ས་ལམ་གྱི་རྟོགས་པ་དེ་མ་སྐྱེས་པ་སྐྱེ་བར་བྱས། སྐྱེ་བ་གོང་ནས་གོང་དུ་སྤེལ་བར་བྱེད་ཡ་དེ་ཐབས་ལམ་ཡག་ཤོས་དེ་དེ་ཡིན་པ་རེད། ད་བྱས་ན། དཔེར་ན། བྱང་ཆུབ་ཀྱི་སེམས་འདྲ་བོ་ཅིག་སྒོམ་ཡ་ལ་ཆ་བཞག་པ་ཡིན་ན། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་རེད་དང་། དེ་སེམས་ཅན་ཐམས་ཅད་ད་དམིགས་པའི་ཡུལ་དུ་བཞག་གཙོ་བོ་དེ་སྒོམ་པར་བྱེད་པ་ལ་ཡག་དེ་ད་ལྟ་ནང་པ་སངས་རྒྱས་པའི་གཞུང་ནང་ནས་སྒོམ་ཡོང་དུས་ཙང་ནས་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ནས། ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བསྟན་པ་འདིའི་རྗེས་སུ་འབྲང་བའི་ཐེག་ཆེན་གྱི་བསྟན་པ་ལ་ཡག་དེ་ཐོས་བསམ་སྒོམ་གསུམ་བྱེད་མཁན་དེ་ཚོས་ཚིག་འདི་གསུངས་ན་མ་གསུངས་ན་དོན་དག་འདི་ག་དེ་ཉམས་ལེན་གནང་གི་ཡོད་རེད་དང་། དེ་འདྲ་ཡིན་དུས་ཙང་ནས་ཐོག་མར་སྐྱབས་འགྲོ་ཟེར་སྐྱབས་ཡུལ་དེ་ག་དེ་གསལ་བཏབ་ཡ་དེ་གནད་འགག་ཅིག་ཡིན་པ་རེད། ཨ་ནི་རང་གི་མདུན་གྱི་ཐད་དྲང་གི་ནམ་མཁའི་གནས་དེ་ལ་ཨ་ནི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པ་དེ་འདྲ་ཅིག་ཡོད་པ་ཅིག་ཡོད་བསམ་བློ་བཏང་། ཨ་ནི་དེ་ལ་ཡག་དེ་སྟོན་པ་ཤཱཀྱ་ཐུབ་དབང་གཡས་སུ་རྒྱལ་བ་བྱམས་པ་ལ་ཡག་དེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལྷ་ཚོགས་བསྐོར་ནས་ཡོད་དེ་བ། དེའི་གཡོན་དུ་རྗེ་བཙུན་འཇམ་པའི་དབྱངས་ལ་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་ལྷ་ཚོགས་རྣམས་ཀྱིས་བསྐོར་ནས་ཡོད་དེ་བ། ཨ་ནི་སྟེང་དུ་རྒྱལ་བ་རྡོ་རྗེ་འཆང་ལ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་ལྷ་ཚོགས་ཀྱིས་བསྐོར་ནས་ཡོད་དེ་བ། མདུན་དུ་རྩ་བའི་བླ་མ་ལ་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་ཡོད་དེ་བ་ཡིན་བསམ་བྱས། སྐྱབས་ཡུལ་མ་ཚང་བ་མེད་པ་ཅིག་རང་གི་མདུན་གྱི་ཐད་དྲང་གི་ནམ་མཁའི་གནས་དེ་ལ་ཡོད་དགོངས་པ་བྱས། ཨ་ནི་རང་གི་མཐའ་འཁོར་དུ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ནི་སྨུག་ཐིག་གེ་བ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་མྱོང་བཞིན་པ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་པ། དུད་འགྲོ་ལ་གཅིག་ལ་གཅིག་བསད་སྡུག་བསྔལ་མྱོང་བཞིན་པ། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་མྱོང་བཞིན་པ། དེ་ནས་ལྷ་མ་ཡིན་ལ་འཐབ་རྩོད། ལྷ་ལ་ཚེ་རིང་དང་འཆི་འཕོ་ལྟུང་བའི་སྡུག་བསྔལ་མྱོང་བཞིན་པ་ཡིན་པ་ལ་རྣམ་པ་ད་རེས་མིའི་རྣམ་པ་ཅན་དུ་བྱས་བྱས། ཨ་ནི་རང་གི་མཐའ་འཁོར་དུ་ཡོད་བསམ་པ་བྱས། དགྲ་གཉེན་བར་མའི་སེམས་ཅན་རིས་ད་ཡིན་ནོ་ཅོག་ཚང་མ་རང་གི་མཐའ་འཁོར་དུ་ཡོད་བསམ་པ་བྱས། དེའི་མདུན་དེ་ལ་ཡང་དེ་རང་ཉིད་ཀྱི་དབུ་མཛད་འདྲ་བོ་ཚུལ་བྱས་བྱས་ད་སྒོམ་གྱི་ཨ་ནི་བྱ་བ་རུ་འགྲོ་གི་ཡོད་བསམ་པ་བྱས། ཨ་ནི་མདུན་ལ་བཞུགས་པའི་སྐྱབས་ཡུལ་མ་ཚང་བ་མེད་པ་དེ་གའི་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་ཞུ་ག་འདོན་གྱི་ཡིན་ན་འདྲ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱབས་ཡུལ་དེ་ག་ཡོད་བསམ་ནས་དེ་གའི་དེ་ཨ་ནི་ག་སོ་ར། རང་འཇིགས་པ་ཐམས་ཅད་ལས་སྒྲོལ་བ་དང་། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ་དང་། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ། སེམས་ཅན་གྱི་དོན་སྒྲུབ་པའི་ནུས་པ་རླབས་པོ་ཆེ་ཚང་ལྡན་པ་ཅིག་ཡིན་བསམ་པའི་དེ་ཐོག་མ་གལ་ཆེན་པོ་ཅིག་ཡིན་པ་རེད་དང་། དེ་བཞིན་དུ་ད་ཁྱེད་རྣམས་ནང་བཞིན་ང་རང་ཡང་འདིར་ཡོང་བ་བྱེད་པ་ལ་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཉམས་ལེན་བྱེད་ཀྱི་ཡིན། བྱས་ན་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ན་ག་འདྲ་ཅིག་རེད་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། རེད་བ། སེམས་བསྐྱེད་པ་ཟེར་དེ་ཨ་ནི་སེམས་ཆུང་ཆུང་རང་མ་གཏོགས་བསམ་རྒྱུ་མེད་དེ་ཉིད། ཡང་མིན་ན་རང་ཕྱོགས་ཆུང་ཆུང་ཅིག་ལ་བསམ་རྒྱུ་མེད་དེ་ཉིད་དེ་ཕར་བློ་རྒྱ་བསྐྱེད་བྱས། ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་ཐོབ་བྱ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་བསམ་པ་བྱེད་ཡས་དེ་འོ་ད་སེམས་བསྐྱེད་ཟེར་དེ་ཡིན་པ་རེད་དང་། ཨ་ནི་ད་མཚན་ཉིད་པ་རུ་ཅིག་ཡིན་ན་ནི། གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་། རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་དུ་སོང་དེ་ཉིད། མདོར་ན་གཞན་དོན་འདུན་པའི་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་སེམས་བླ་ན་མ་མཆིས་པ། དམིགས་རྣམ་རྒྱ་ཆེན་པོ་སེམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་སྤྱི་ཁྱབ་ལ་ཡང་དེ་ཁྱབ་བསྡད་པ་དེ་འདྲའི་ཅིག་བསམ་བློ་བཏང་བྱས། ཨ་ནི་སེམས་ད་ལྟ་ང་རང་ལ་ཡོད་བསྡད་པའི་སེམས་རྒྱ་ཆུང་ཆུང་དེ། ང་འདྲ་བོ་ཅིག་ལ་ཡོད་བསྡད་པའི་སེམས་རྒྱ་ཆུང་ཆུང་དེ། ད་མདུན་ན་བཞུགས་པའི་སྐྱབས་ཡུལ་དེ་དག་ལ་ཡོད་པའི་སེམས་རྒྱ་ཆེན་པོ་ནང་བཞིན་ཅིག་ངས་བཟོ་གི་ཡིན་བསམ་བྱས། དེ་ག་དེ་དགོས་པ། ཨ་ནི་ང་རང་གི་མཐའ་འཁོར་དུ་ཡོད་བསྡད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བའི་ཆེད་དུ་བྱང་ཆུབ་སེམས་སྒོམ་གྱི་ཡིན་བསམ། ཡར་དཀོན་མཆོག་ལ་དམིགས་པའི་དད་པ་སྐྱབས་འགྲོ། མར་སེམས་ཅན་ལ་དམིགས་པའི་སྙིང་རྗེ་བྱམས་པ། དེ་འདྲས་ཅིག་དྲན་པ་བཞིན་དུ་ཐུང་ཐུང་བ་ཅིག་བསམ་བློ་བཏང་། ཨ་ནི་ད་གའི་སྒང་ལ་བློ་ཁོ་རང་མཐའ་ཡས་པའི་སེམས་ཅན་དེ་གས་དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་སྨོན་སེམས། དེ་ནས་ངས་ བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། སྡོམ་པ་དང་བཅས་པའི་སྒོ་ནས་བྱང་ཆུབ་སེམས་སྐྱོང་བར་བྱེད་པའི་འཇུག་སེམས་བྱས་ནས་དུ་སྒོམ། ཨ་ནི་དེ་དང་པོ་སྒོམ་ཐོག་མར་རྒྱག་དུས་ཙ་ནས་སྒོམ་གྲངས་ཀ་མང་ཙམ་བྱས། ཡུན་ཐུང་ཐུང་བྱས། སྒོམ་ཡག་པོ་གོམས་ཚར་ནས་ཨ་ནི་གྲངས་ཀ་མང་རུ་མང་རུ་མང་རུ་ག་ས་གྲངས་ཀ་ཉུང་རུ་བཏང་། སྒོམ་ཡུན་རིང་རུ་རིང་རུ་རིང་རུ་བཏང་བྱས། འོ་འདུག་སེ་བྱས་བྱས་ཨ་ནི་ད་བྱིང་བ་སེལ་ཐབས། རྒོད་པ་སེལ་ཐབས་དེ་གས་དེ་ད་ནང་ཆོས་ནས་བཤད་པའི་དེ་འདྲ་ཅིག་ལ་སྦྱང་འདོད་ན་ཨ་ནི་ཉན་ས་དང་ལམ་རིམ་ཆེ་ཆུང་སོགས་དང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་དབང་པོ་ཉམས་ལེན་ཉམས་མྱོང་ཅན་དེ་དག་གི་གསུང་རབ་ལ་ལྟ་གིན་ལྟ་གིན་འདུག་བྱས་ནས་སྒོམ་གྱི་ཡིན་ན། ང་ཚོས་ནམ་རྒྱུན་ཞལ་འདོན་གནང་ཡག་གི་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་དང་པོ་ལས་དང་པོ་བའི་གང་ཟག་ཅིག་གིས་བྱང་ཆུབ་སེམས་དངོས་གནས་སྐྱེས་མེད་པ་ཡིན་ནའི་བྱང་ཆུབ་སེམས་འདྲ་བོ་ཅིག་བློ་ལ་བཟོས་བྱས་སྒོམ། དེ་ནས་རྗེས་ལ་བྱང་ཆུབ་སེམས་དེ་བཅོས་མ་ཚུན་ཆད་སྐྱེས་སོང་ན་འདི་འདྲའི་བཅོས་མ་དེ་ག་རང་རྒྱུན་བསྐྱངས་བྱས་མུ་མཐུད་ནས་བཅོས་མིན་ངོ་བོར་འགྲོ་ཐབས་དེ་སྒོམ། བྱང་ཆུབ་སེམས་སྐྱེས་སོང་ན་བྱང་སེམས་ཚོགས་ལམ་པ་ཟེར་དེ་ཆགས་ཡིན་པ་རེད། ཐེག་ཆེན་པ་ཟེར་དེ། འོ་དེ་ཨ་ནི་མར་ཉམས་པ་མེད་པ་བྱས་ཡང་ནས་ཡང་དུ་གོང་འཕེལ་དུ་བཏང་ཡ་བྱས། གོང་འཕེལ་དུ་སོང་བསྡད་པ་དེ་ཨ་ནི་སངས་རྒྱས་ཀྱི་རྒྱུད་ཀྱི་བྱང་ཆུབ་སེམས་ནང་བཞིན་བྱས་ནས་སྒོམ་སྟངས་ཀྱི་རིམ་པ་དེ་འདུག་སེ་བྱས་ནས་འགྲོ་སྟངས་དེ་འཇོག་སྒོམ་ཡིན་པ་རེད་ད། ད་དེ་ཡང་གཞན་ཡང་ནི་དཔྱད་སྒོམ་ཟེར་དུས་ཙ་ན་ང་ཚོ་དེ་རེད་མ་རེད་བརྟག་དཔྱད་བྱེད་ཡ་ཅིག་ཡོད་རེད་བ། དེ་དཔྱད་སྒོམ་བྱེད་བྱེད་འདུག་དོན་དག་སྙིང་པོ་འགྲོ་དེ་ཨ་ནི་ཆོས་དང་མ་འབྲེལ་བའི་སྒོམ་གྱི་འགྲོ་སྟངས་གཅིག་དང་ཆོས་དང་འབྲེལ་བའི་སྒོ་ནས་སྒོམ་གྱི་འགྲོ་སྟངས་རོ་གཅིག་བསྡུས་བསྡུས་རུ་ཞུས་ན་དེ་བྱས། དེ་ཡང་དང་པོ་རང་ནས་བྱང་ཆུབ་སེམས་སྒོམ་དགོས་དོན་མ་རེད་བ། ཡིན་ནའི་ཡང་ད་ལྟ་དཔེ་མཚོན་དུ་ང་ཚོ་ཞལ་འདོན་ནང་ལ་ཡང་གསུང་མཁན་མང་པོ་གཅིག་གཅིག་བྱས་ན་ཡང་དེ་ཚོ་ལ་སྒོམ་དེ་གནང་གི་ཡོད་དུས་ཙ་ནས་དེ་ཐུགས་ཕན་གསོས་ཡོང་བསམ་བྱས། ད་དེ་གའི་སྒོམ་རྒྱག་པར་བྱེད་པ་ལ་སྔོན་འགྲོ་དེ་གའི་དེ་ཆོས་ཉམས་ལེན་ཡག་པོ་བྱེད་མཁན་ཅིག་ཡིན་ན་སྦྱོར་བའི་ཆོས་དྲུག་ཟེར་ལ་སོགས་པ་དེ་གའི་དེ་དགོས་ཀྱི་རེད་བ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ། མཆོད་པ་གཡོ་མེད་པར་བསྐོར་བ་མཛེས་པར་བཤམས་པ། ཨ་ནི་སྟན་བདེ་བ་ལ་ལུས་རྣམ་སྣང་ཆོས་བདུན་ལྡན་དུ་འཁོད་ནས་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་སེམས་སོགས་བྱ་བ། བཞི་པ་ཚོགས་ཞིང་གསལ་བཏབ་པ། ལྔ་པ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ། ཨ་ནི་འདུག་བྱེད་ཀྱི་ཡིན་ན་དེ་གས་དེ་ཀོ་རྒྱུ་ཚོགས་གྲངས་ཚང་ན། མདོ་རྒྱ་ཆེར་རོལ་པའི་ནང་དེ་འདྲ་གསུངས་ཡོད་རེད་བ། བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་ན་ག་རེ་ཡོང་གི་རེད་ཟེར་ན་བསོད་ནམས་ཀྱི་རྣམ་སྨིན་དེ་བདེ་བ་སྟེར་གྱི་རེད། དེ་ཙམ་མ་ཟད་འགལ་རྐྱེན་སྡིག་སྒྲིབ་དེ་གས་དེ་སྦྱང་ཐུབ་ཀྱི་རེད། དེ་བྱུང་ན་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་པ་དེ་ཡོང་ཐུབ་ཀྱི་རེད། དེ་ཡོང་བར་བྱེད་པ་ལ་ཨ་ནི་ཐོག་མར་སྦྱོར་བའི་ཆོས་དྲུག་དེ་གས་བྱས། སྦྱོར་བའི་ཆོས་དྲུག་འགོ་དེ་གས་དེ་འགྲོ་ཚར་ནས་ལྔ་དེ་གས་འགྲོ་ཚར་ནས་ནི་སོ་སོ་རང་ཉིད་ཀྱི་ཨ་ནི་གསོལ་བ་འདེབས་པ་མན་ངག་བཞིན་རྒྱུད་དང་འདྲེས་ངེས་སུ་བྱ་བ་ཟེར་དེ་ད་སྒོམ་རྒྱབ་བྱས་ཉམས་ལེན་སྐྱེ། ཨ་ནི་ས་ལམ་གྱི་རྟོགས་པ་དེ་གའི་རིམ་པ་བཞིན་དུ་གྲུབ་པར་བྱས་ཏེ་འདུག་སེ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ང་རང་གི་ད་ཞེ་པོ་སྒོམ་དང་དེ་འདྲའི་གི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་དེ་འདྲའི་ཚད་མཐོ་ཁག་པོ་ཤེས་ཀྱི་ཡོད་མ་རེད་ལ། ཡིན་ནའི་ད་ལྟ་རེ་སྐུལ་གནང་བ་ནང་བཞིན་མདོར་བསྡུས་ཀྱི་ཚུལ་དུ་ཞུས་ཡོད་ཙང་ནས་ཨ་ནི་ཡང་དེ་ནང་ལ་ནོར་འཁྲུལ་བྱུང་ན་དགོངས་དག་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། འདིའི་མཚམས་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ta.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་5་པའི་ཚེས་23་དང་སྤྱི་ཟླ་7་པའི་ཚེས་9་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་ནམ་གྲུ་འབྱུང་འཕྲོད་ཆུ་ཀླུང་ཚེས་ཆ་འབྲིང་ཙམ་ཡིན། ལོ་ཐོའི་སོགས་འགོ་རྩོམ་དགོས་ཚེ་གོང་གི་གཏོ་བཅོས་དང་རིམ་གྲོ་སོགས་ལ་ཐུགས་སྣང་ཡོང་བ་དང་། གཞན་ཡང་བུ་འཛིན་རྣམས་ཀྱི་ཁྲི་ཁར་སྐྱེད་ཀ་གཏོང་ཡག་དང་ཕྲུ་གུ་མ་བཙས་ཐོག་མར་ནང་ནས་ཕྱི་ལོགས་ལ་མགོ་འདོན་བྱེད་པ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།